ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། ཨི་ཇིབ་ཀྱིས་ཨི་སི་རལ་དང་ཧ་མ་སི་དྲག་འཐབ་པའི་དབར་ལ་མེ་འཕེན་མཚམས་འཇོག་ཞིག་གི་གྲོས་གཞི་བཏོན་པ་འདི་ལ་ཨི་སི་རལ་གྱིས་མོས་མཐུན་བྱས་ཡོད་ཀྱང་། ཧ་མ་སི་གི་ཕྱོགས་ནས་ད་ལྟ་ཡང་ཐེ་ཚོམ་བྱེད་ཀྱི་ཡོད་པའི་སྐོར་དང་། ཨི་རག་གི་བྱང་ཕྱོགས་སུ་ཁུར་དི་མི་རིགས་ཚོས་ཨི་རག་གི་རྡོ་སྣུམ་གྱི་གཏེར་ཁ་ཁག་ཅིག་དབང་འཛིན་བྱས་པ་མ་ཟད། ཁུར་དི་སི་ཐན་མངའ་ཁུལ་གྱི་རང་བཙན་གནད་དོན་གྱི་ཐོག་ལ་མང་མོས་འོས་བསྡུ་བྱེད་འཆར་ཡོད་པའི་སྐོར་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་སུ་སྐལ་ལྡན་ཆོས་ཞུ་བ་འབུམ་ཚོ་བརྒལ་བ་ཞིག་ལ་དུས་འཁོར་དབང་ཆེན་ཐེངས་33པ་སྩལ་གནང་མཛད་པའི་མཛད་འཕྲིན་ལེགས་གྲུབ་ཟིན་པའི་སྐོར་དང་། ཡང་པ་ཀི་སི་ཐན་གྱི་ནང་ལ་བུད་མེད་དང་བུ་མོ་ན་ཆུང་གི་ཤེས་ཡོན་ཐོབ་ཐང་རྩོད་ལེན་པ་མ་ལ་ལ་ཡུ་སུབ་ཛ་ཡིས་ནཱི་ཇེ་རི་ཡའི་སྲིད་འཛིན་དང་ཡུལ་དེའི་ནང་ལ་ཉེ་ཆར་སློབ་ཕྲུག་ན་ཆུང་200ལྷག་ཙམ་ཞིག་བཙན་ཁྲིད་བྱས་པ་དེ་དག་གློད་གྲོལ་ཐོབ་ཐབས་སུ་འབོད་སྐུལ་ཞུས་ཡོད་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ཨི་ཇིབ་ཀྱིས་ཨི་སི་རལ་དང་པ་ལི་སི་ཐན་བ་ཚོའི་དབར་ལ་མེ་འཕེན་མཚམས་འཇོག་གི་གྲོས་འཆར་ཞིག་བཏོན་པ་འདི་ལ་ཨི་སི་རལ་གྱི་ཕྱོགས་ནས་མོས་མཐུན་བྱེད་ཀྱི་ཡོད་ཀྱང་། པ་ལི་སི་ཐན་བའི་ཧ་མ་སི་དྲག་འཐབ་པའི་སྒྲིག་འཛུགས་ཀྱིས་གྲོས་གཞི་འདི་ལ་མོས་མཐུན་གྱི་ཐག་གཅོད་ཅིག་བྱེད་རྒྱུར་ད་ལྟ་ཡང་ཐེ་ཚོམ་བྱེད་བཞིན་པ་རེད། ཉེ་ཆར་གཟའ་འཁོར་སྔོན་མའི་ནང་ལ་ཨི་སི་རལ་དང་པ་ལི་སི་ཐན་བ་ཚོའི་དབར་ལ་འཐབ་འཁྲུག་ཞིག་གསར་དུ་ལངས་པ་དེ་དག་ལྷིང་འཇགས་མཚམས་འཇོག་ཡོང་ཐབས་སུ་དམིགས་ཏེ། མེ་འཕེན་མཚམས་འཇོག་གི་གྲོས་མཐུན་ཞིག་གི་གྲོས་གཞི་བཏོན་པ་དེ་ལམ་ལྷོང་མ་བྱུང་བའི་རྐྱེན་གྱིས། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨི་སི་རལ་གྱིས་བསྐྱར་དུ་གྷ་ཛ་ལུང་གཤོང་གི་ནང་ལ་པེ་ལི་སི་ཐན་བ་ཚོའི་ཐོག་ལ་གནམ་ཐོག་ནས་གཏོར་རྒོལ་དྲག་པོ་བྱས་པ་དང་དུས་མཉམ་དུ། པེ་ལི་སི་ཐན་གྱི་ཧ་མ་སི་དྲག་དམག་གིས་ཀྱང་ལྷོ་ཕྱོགས་ཨི་སི་རལ་གྱི་ཐོག་ལ་མེ་ཤུགས་འབར་མདེལ་གྱི་གཏོར་རྒོལ་མུ་མཐུད་བྱས་ཡོད་པ་རེད། ཨི་ཇིབ་ཡུལ་གྱིས་བར་ཞུགས་གྲོས་སྒྲིག་གནང་པའི་མེ་འཕེན་མཚམས་འཇོག་གི་གྲོས་མཐུན་དེའི་ཆ་རྐྱེན་ཁག་ལ་པེ་ལི་སི་ཐན་གྱི་ཆབ་སྲིད་དབང་འཛིན་པ་དང་དེ་བཞིན་ཧ་མ་སི་སྒྲིག་འཛུགས་གཉིས་ཀས་མོས་མཐུན་བྱས་མེད་པ་རེད། ཨི་སི་རལ་གྱིས་གནམ་ཐོག་ནས་གཏོར་རྒོལ་དྲག་པོ་བྱས་པ་དེ་དག་གི་འོག་ལ་པེ་ལི་སི་ཐན་གྱི་ཨལ་ནུར་ཁ་ཆེའི་ལྷ་ཁང་དེར་གཏོར་བཤིག་གི་གནོད་སྐྱོན་ཚབས་ཆེ་བྱུང་ཡོད་པ་རེད། ས་གནས་ཡུལ་མི་ཧུ་སེན་ཨལ་ནུ་མན་གྱིས་བརྗོད་དོན་བྱས་ན། لا، بديش شروط حماس، أنا بدي شروط يعني. ལྷ་ཁང་འདིའི་ཐོག་ལ་གཏོར་རྒོལ་བྱེད་པའི་སྐབས་ལ་ཉེ་འཁོར་གྱི་ཚོང་ཁང་ཁག་ལ་ཡང་གཏོར་བཤིག་གནོད་སྐྱོན་ཚབས་ཆེ་བྱུང་ཡོད་པ་རེད། དེར་བརྟེན་སྐུ་ཞབས་ཧུ་སེན་ལྟ་བུ་པེ་ལི་སི་ཐན་གྱི་མི་མང་ཚོས་ཁོང་ཚོའི་བདེ་འཇགས་འགན་ལེན་མ་བྱས་བར་དུ་གྲོས་མཐུན་གང་འདྲ་ཞིག་ལ་ཡང་མོས་མཐུན་བྱ་འདོད་མེད་ཅེས་བརྗོད་ཀྱི་ཡོད་པ་རེད། འོན་ཀྱང་ཨི་སི་རལ་གྱི་སྲིད་བློན་སྐུ་ཞབས་ནེ་ཐན་ཡ་ཧུ་ཡིས། ཁོང་གིས་ཕྱི་འབྲེལ་ཐབས་ཇུས་བརྒྱུད་ནས་འཐབ་འཁྲུག་དཀའ་རྙོག་དེ་སེལ་ཐབས་སུ་འདོད་མོས་གནང་ཡོད་ཀྱང་། ཧ་མ་སི་དྲག་འཐབ་པ་ཚོས་བརྗོད་ཚུལ་དེ་དག་ལ་བརྟེན་ནས་དྲག་རྒོལ་མུ་མཐུད་བྱ་རྒྱུ་ལས་གདམ་ག་གཞན་མི་འདུག་ཅེས་གསུངས་ཡོད་པ་རེད། Vigilantism, they have no place in our democracy. ཨི་སི་རལ་དང་པེ་ལི་སི་ཐན་པའི་ཕྱོགས་གཉིས་ཀྱི་དབར་ལ་འཐབ་འཁྲུག་དྲག་པོ་མུ་མཐུད་བྱེད་བཞིན་པའི་གནས་སྟངས་འདིའི་འོག་ལ། པེ་ལི་སི་ཐན་གྱི་མི་མང་སྟོང་ཕྲག་མང་པོས་གྷ་ཛ་ལུང་གཤོང་གི་ནང་ལ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་འཛིན་སྐྱོང་བྱེད་པའི་སློབ་གྲྭའི་ཁང་པ་ཞིག་གི་ནང་ལ་སྐྱབས་བཅོལ་ཞུས་ཡོད་པ་རེད། པེ་ལི་སི་ཐན་གྱི་གཞུང་འབྲེལ་མི་སྣ་ཁག་གིས་བརྗོད་དོན་བྱས་ན། ཨི་སི་རལ་གྱིས་གནམ་ཐོག་ནས་དྲག་རྒོལ་མུ་མཐུད་བྱས་པ་ནས་བཟུང་། མང་ཆེ་བ་ཞི་བའི་མི་སེར་ཡིན་པའི་པེ་ལི་སི་ཐན་གྱི་མི་མང་185ལྷག་ཙམ་ཞིག་འཐབ་རོའི་རྐྱེན་ལམ་དུ་ཕྱིན་ཡོད་པ་དང་། མི་མང་གི་སྡོད་ཁང་སྟོང་ཕྲག་མང་པོ་ཞིག་གཏོར་བཤིག་བཏང་ཡོད་པ་རེད། དེའི་བར་ན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཀེ་རི་ཡིས། I cannot condemn strongly enough the actions of Hamas. གྲོང་ཁྱེར་ཝི་ཡེ་ནའི་ནང་ལ་གསར་འགོད་པར་བཀའ་མོལ་གནང་སྐབས། མེ་འཕེན་མཚམས་འཇོག་ཞིག་ཡོང་ཐབས་སུ་འབད་བརྩོན་བྱེད་བཞིན་པའི་སྐབས་འདི་ལ། ཧ་མ་སི་དྲག་འཐབ་པ་ཚོས་མེ་ཤུགས་འབར་མདེལ་གྱི་གཏོར་རྒོལ་བྱས་པ་དེ་ལ་ངོ་རྒོལ་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་རེད། འོན་ཀྱང་མེ་འཕེན་མཚམས་འཇོག་གི་གྲོས་མཐུན་དེ་ལམ་ལྷོང་མ་བྱུང་བ་དང་། གནམ་ཐོག་ནས་མེ་ཤུགས་འབར་མདེལ་གྱི་གཏོར་རྒོལ་མུ་མཐུད་བྱེད་བཞིན་པའི་རྐྱེན་གྱིས། འཐབ་འཁྲུག་འདིའི་ནང་ལ་ཚུད་པའི་མི་མང་རྣམས་ཀྱི་དཀའ་སྡུག་གནས་སྟངས་དེ་སེལ་རྒྱུའི་རེ་བ་མངོན་གསལ་གང་ཡང་མཐོང་རྒྱུ་མེད་པ་རེད། ཨི་རག་གི་བྱང་ཕྱོགས་སུ་ཁུར་དི་མི་རིགས་ཀྱི་པེ་ཤི་མར་ག་དཔུང་དམག་གིས་ཨི་རག་གི་བྱང་ཕྱོགས་སུ་རྡོ་སྣུམ་གྱི་གཏེར་ཁ་གཉིས་དབང་འཛིན་བྱས་ཡོད་པ་མ་ཟད། ཁུར་དི་སི་ཐན་མི་མང་ཚོས་ཁོང་ཚོའི་མི་ལོ་བརྒྱ་ཕྲག་སོང་བའི་རེ་འདུན་རང་བཙན་གྱི་གནད་དོན་འདིའི་ཐོག་ལ་མང་མོས་འོས་བསྡུ་ཞིག་ཀྱང་བྱེད་འཆར་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བྱང་ཕྱོགས་ཀྱི་ཡུལ་ལ་དྭགས་ཀྱི་ནང་ལ་ཕྱི་ནང་གི་སྐལ་ལྡན་ཆོས་ཞུ་བ་འབུམ་ཚོ་བརྒལ་བ་ཞིག་ལ་དཔལ་དུས་འཁོར་དབང་ཆེན་ཐེངས་33པ་དེ་བསྩལ་གནང་བའི་མཛད་འཕྲིན་ལེགས་པར་གྲུབ་པའི་རྗེས་སུ་མང་ཚོགས་ལ། སྒྲོལ་དཀར་ཡེ་ཤེས་འཁོར་ལོའི་ཚེ་དབང་བསྩལ་གནང་མཛད་པ་དང་། དེའི་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་ཤིག་བསྟར་འབུལ་ཞུས་པ་བཅས་ཀྱི་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་གསན་རོགས་གནང་། དེ་ཡང་རྒྱ་གར་བྱང་ཕྱོགས་ལ་དྭགས་ཡུལ་གྱི་ཞི་བའི་ཚལ་ཕོ་བྲང་གི་གསུང་ཆོས་ར་བའི་ནང་ལ། འདི་ལོ་བསྟན་པའི་སྦྱིན་བདག་གཙོ་བོ་ལ་དྭགས་ནང་པའི་ཚོགས་པ་དང་ཀོང་པོ་མི་མང་། དེ་བཞིན་ཇོ་ནང་ཆོས་བརྒྱུད་ཀྱི་བྱེས་ཀྱི་གདན་ས་བཅས་ཀྱིས་ཇི་ལྟར་གསོལ་འདེབས་ལྟར། ལྷར་བཅས་སྲིད་ཞིའི་གཙུག་རྒྱན་འཛམ་གླིང་ཞི་བདེའི་དེད་དཔོན། བོད་འབངས་སྐྱེ་འགྲོ་ཡོངས་ཀྱི་འདི་ཕྱིའི་སྐྱབས་གནས་དམ་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་7པའི་ཚེས་3གྱི་ཉིན་མོ་དཔལ་དུས་འཁོར་དབང་ཆེན་ཐེངས་33པ་དེ་དབུ་འཛུགས་མཛད་ཡོད་པ་རེད། ཕྱི་ཚེས་4འི་ཉིན་མོ་༸གོང་ས་མཆོག་དུས་འཁོར་དབང་ཆེན་གྱི་ས་ཆོག་གི་ཚོགས་མགོན་དུ་ཕེབས་ཏེ། རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་དགེ་འདུན་པ་རྣམས་ཀྱིས། སྔོན་འགྲོའི་ས་ཆོག་དང་གར་འཆམ་བཅས་གནང་བའི་རྗེས་སུ་རིམ་པས་རྡུལ་ཚོན་གྱི་དཀྱིལ་འཁོར་བཞེངས་གྲུབ་གནང་ཡོད་པ་རེད། ཡང་ཕྱི་ཟླ་7པའི་ཚེས་6གི་ཉིན་མོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་79ར་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་དང་སྟབས་འཁེལ་ལྟར། ཆོས་ཞུ་བ་ཁྲི་ཚོ་མང་པོས་དགའ་སྟོན་རྟེན་འབྲེལ་གསོལ་འདེབས་དང་བཅས། མཛད་སྒོ་གཟབ་རྒྱས་ཤིག་གི་ཐོག་ནས་༸གོང་ས་མཆོག་གིས་མང་ཚོགས་ལ་འཚམས་འདྲི་དང་། དུས་བབ་གནས་སྟངས་སོགས་ཀྱི་རྐྱེན་བྱས་ཏེ་ད་རེས་ལྷན་འཛོམས་མེད་ཀྱང་། དད་པ་དང་དམ་ཚིག་ཅན་གྱི་གཞིས་ལུས་བོད་མི་ཚོ་ལ་དམིགས་བསལ་གྱི་གསུང་འཕྲིན་སྩལ་ཡོད་པ་རེད། ལུས་པོ་དངོས་སུ་དེ་འཁོད་མེད་ན་ཡང་། ཡང་བསམ་བློའི་ཐོག་ནས་གཙོ་ཆེན་གཞིས་ལུས་རྒྱ་ཆེ་མི་མང་ལས་དང་སྨོན་ལམ་དད་པ་དང་དེ་ཡིན་དེ་གི་ཕྱི་ནང་དུ་མངོན་གསལ་དོད་པོས་ད་ངའི་སྐྱེས་སྐར་ཅིག་དགའ་སྟོན་བྱ་ཆོག་གི་མ་རེད་དེ། ཡིན་ནའི་སེམས་ཀྱི་ནང་ལ་ཁྱེད་རང་ཚང་མ་ལ་དད་པ་དེ་འདྲ་གཡོ་མེད་པའི་ཐོག་ནས་ཅིག་ད་སྨོན་ལམ་རྒྱབ་བསྡད་ཀྱི་ཡོད་རེད། ས་དེའི་ཚང་མ་ལ་ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། དེ་ནས་ཕྱི་ཚེས་6་ནས་8་ཀྱི་བར་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྔོན་འགྲོའི་གསུང་ཆོས་སུ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་བཤེས་སྤྲིང་དང་དབུ་མ་རིན་ཆེན་ཕྲེང་བའི་བཤད་ལུང་གི་བཀའ་ཁྲིད་གནང་བའི་བཀའ་སློབ་ཐོག་མ་དེར། ཆོས་ཞུ་བ་ཚོས་དགེ་བའི་བཤེས་གཉེན་བསྟེན་ཚུལ་མ་ནོར་བ་བྱེད་རྒྱུ་གལ་ཆེན་པོ་ཡིན་པ་དང་། དམིགས་བསལ་བོད་གངས་ཅན་ལྗོངས་ཀྱི་ས་དགེ་བཀའ་རྙིང་དང་ཇོ་ནང་བོན་བཅས་ཚང་མས་མཐུན་སྒྲིལ་བྱེད་དགོས་པ་དང་ཕྱོགས་མཚུངས། འཛམ་གླིང་གི་ནང་ལ་ལྟ་གྲུབ་ཡོད་པའི་ཆོས་བརྒྱུད་ཚང་མས་བྱམས་སྙིང་རྗེ་དང་བཟོད་སྒོམ་བཅས་རྩ་འཛིན་བྱེད་པའི་གཞིར་འཛིན་ཏེ། འཛམ་གླིང་གི་ཆོས་ལུགས་ཚང་མ་མཛའ་མཐུན་མཉམ་གནས་ཀྱི་འགྲོ་བའི་ཕན་བདེ་བསྒྲུབ་རྒྱུར་འབད་བརྩོན་བྱེད་དགོས་པའི་བཀའ་སློབ་གནང་ཡོད་པ་རེད། དེ་ནས་ཕྱི་ཟླ་7་པའི་ཚེས་9་འི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་ལ་དཔལ་ལྡན་རྣམ་རྒྱལ་གྲྭ་ཚང་གི་དགེ་འདུན་པ་རྣམས་ཀྱིས། དཔལ་དུས་ཀྱི་འཁོར་ལོའི་དབང་ཆེན་གྱི་དཀྱིལ་འཁོར་ལྷ་ཚོགས་ལ་གར་འཆམ་གྱི་མཆོད་པ་ཕུལ་གནང་བ་དང་། དེ་རྗེས་ལ་དྭགས་ཀྱི་ཡུལ་མི་གཙོས་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་ཡུལ་མི་ཚོ་དང་སོག་པོ། དེ་བཞིན་བོད་ཀྱི་ཟློས་གར་ཚོགས་པ་བཅས་ཀྱིས་གླུ་གར་རོལ་གཞས་ཀྱི་འཁྲབ་སྟོན་གཟིགས་འབུལ་རྒྱ་ཆེ་ཞིག་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐོག་མར་1954་ལོ་ལ་བོད་ཀྱི་རྒྱལ་ས་ལྷ་སར་དུས་འཁོར་དབང་ཆེན་ཐོག་མ་དེ་གནང་བ་དང་། དེ་ནས་རྒྱ་གར་གྱི་ནང་ལ་བཙན་བྱོལ་དུ་ཕེབས་པའི་རྗེས་སུ་1970་ཐམ་པའི་ལོ་ལ་བཞུགས་སྒར་རྡ་རམ་ས་ལར་དུས་འཁོར་དབང་ཆེན་ཐོག་མ་དེ་གནང་བ་ནས་བཟུང་། ད་རེས་བཀའ་དབང་ཐེངས་33་པ་དེ་ཡིན་པ་དང་། ཡང་ལ་དྭགས་ཀྱི་ནང་ལ་ཐོག་མར་1978་ཀྱི་ལོ་ལ་གླེ་རུ་གནང་བ་དང་། དེ་ནས་1988་ཀྱི་ལོ་ལ་ཟངས་དཀར་དུ་གནང་བའི་རྗེས་སུ་ད་རེས་ལ་དྭགས་ཀྱི་ནང་ལ་ཐེངས་གསུམ་པ་དེ་ཡིན་པ་རེད། དེ་ཡང་ད་རེས་ཕྱི་ཟླ་7་པའི་ཚེས་10་ནས་12་ཀྱི་བར་ལ་ལ་དྭགས་གཙོས་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་དང་བོད་མི། ཕྱི་རྒྱལ་ཡུལ་གྲུ་60་མིན་ཙམ་གྱི་མི་རིགས་འདྲ་མིན་བཅས་སྐལ་ལྡན་ཆོས་ཞུ་བ་ཆིག་འབུམ་ལྔ་ཁྲི་མིན་ཙམ་ཞིག་ལ་ཐོག་མར་དུས་འཁོར་དབང་ཆེན་གྱི་སྟ་གོན་གྱི་དབང་དང་བཀའ་དབང་དངོས་གཞི་དབུ་འཛུགས་མཛད་ཡོད་པ་རེད། དེ་ནས་ཕྱི་ཟླ་7་པའི་ཚེས་13་གྱི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་དཔལ་དུས་འཁོར་དབང་ཆེན་ཐེངས་33་པ་དེ་མཇུག་བསྡོམས་མཛད་པའི་རྗེས་སུ། དེའི་མཇུག་དེ་དེ་རིང་སྒྲོལ་དཀར་གྱིས་བརྟན་བཞུགས་གནང་བྱས། ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ང་རའི་ངོས་ནས་ཡིན་ནའི་རིང་དུ་འཚོ་ཡག་གི་ཨ་ནི་སྨོན་ལམ་རྒྱག་གི་ཡིན། སྐལ་ལྡན་ཆོས་ཞུ་བ་སློབ་མ་རྣམས་ལ་སྒྲོལ་དཀར་ཡེ་ཤེས་འཁོར་ལོའི་ཚེ་དབང་བསྩལ་གནང་མཛད་པའི་བཀའ་སློབ་ཀྱི་ནང་ལ། ད་རེས་འདིར་འཛོམས་པའི་སེར་སྐྱ་ཕོ་མོ་ཙམ་མ་ཟད་གཙོ་བོ་བོད་གངས་ཅན་ལྗོངས་ཀྱི་ནང་ལ་ལྷག་བསམ་གཡོ་མེད་ཡིན་པ་མང་དག་ཅིག་ཡོད་པ་ཐེ་བས། འཛམ་གླིང་གི་ཕྱོགས་གང་དུ་ཡོད་རུང་ལྷག་བསམ་རྣམ་དག་གི་ཐོག་ལ་གནས་མཁན་ཚང་མ་ཚེ་རིང་བ་དང་བསོད་ནམས་འཕེལ་ཆེད་དུ་ཐུགས་སྨོན་མཛད་དེ་ཚེ་དབང་འདི་བསྩལ་གྱི་ཡོད་ཅེས་བཀའ་གནང་ཡོད་པ་རེད། དེ་ནས་དགའ་ལྡན་ཁྲི་པ་རི་རྫོང་རིན་པོ་ཆེ་མཆོག་རྡོ་རྗེ་སློབ་དཔོན་དུ་དབུ་བཞུགས་ཐོག་དུས་འཁོར་དབང་ཆེན་གྱི་གོ་སྒྲིག་ཚོགས་མི་ཡོངས་བཅས་ཀྱིས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དོན་མཐའ་དག་འབད་མེད་ལྷུན་གྱིས་འགྲུབ་ཆེད་བརྟན་བཞུགས་ཤིག་བསྟར་འབུལ་ཞུས་ཡོད་པ་རེད། དེ་ནས་བརྟན་བཞུགས་གསོལ་འདེབས་ཀྱི་མཛད་སྒོ་གྲུབ་པའི་རྗེས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཇུག་བསྡོམས་བཀའ་སློབ་སྩལ་བའི་སྙིང་དོན་དུ། བློ་ཆོས་སུ་སོང་བ་ཅིག་དང་བློ་དུལ་བ་ཅིག་དེ་འདྲ་ཅིག་གི་ད་དེ་ག་ཡང་ན་ཁྱེད་རང་ཚོས་ཁས་ལེན་དམ་བཅའ་ཡི་གནང་སོང་ལ་ཨེ་ནི་ཧུར་ཐག་གནང་ཤོག་ང་རའི་ངོས་ནས་ཆ་བཞག་ནས་ལོ་79་སླེབས་ཡོད་རེད། འདི་བར་དུ་ཧུར་ཐག་བྱས་པ་ཡིན། ད་དུང་ཡིན་ན་ཡང་སྟོན་པ་བཀའ་དྲིན་ཅན་གྱི་རྗེས་འབྲང་གི་དགེ་སློང་གཅིག་གིས་སྟོན་པའི་ཞབས་འདེགས་སྒྲུབ་མ་ཐུབ་ནའི་ཞབས་མ་འདྲེན་པ་ཅིག་བྱེད་བསམ་པ་ཅིག་རྟག་ཏུ་དྲན་བསྡད་ཀྱི་ཡོད། ཁྱེད་རང་ཚོས་ཧུར་ཐག་བྱེད། མཐའ་དོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་དུས་འཁོར་བཀའ་དབང་གི་གནས་ལ་དྭགས་སུ་འཛོམས་པའི་ཆོས་ཞུ་བ་དང་ཕྱོགས་མཚུངས་ལུས་གནས་དེར་མེད་ཀྱང་སེམས་ཀྱི་འདུན་པ་དྲག་པོ་ཡོད་མཁན་ཡོངས་བཅས་ཀྱིས་བཀའ་དབང་གི་སྙིང་པོ་དེ་ནི་བློ་ཆོས་སུ་འགྱུར་བ་བྱེད་དགོས་པ་དང་། དེ་ཡང་དཔལ་ནཱ་ལེནྡྲའི་ཆོས་བརྒྱུད་རྩ་ཆེན་འདི་བོད་གངས་ཅན་ལྗོངས་ཀྱི་མི་ལོ་སྟོང་ཕྲག་གི་རིང་ལ་ཉར་ཚགས་དང་མི་ཉམས་རྒྱུན་འཛིན་བྱས་པ་འདིར། གཙོ་བོ་ཤེས་རིག་གི་སློབ་སྦྱོང་བྱས་ཏེ་ཉམས་ལེན་བྱེད་དགོས་ཚུལ་གལ་ཆེན་པོ་ཡིན་པའི་བཀའ་སློབ་ཟབ་མོ་སྩལ་གནང་མཛད་དེ། ཐེངས་འདིའི་དུས་འཁོར་དབང་ཆེན་གྱི་བཀའ་དབང་མཛད་འཕྲིན་ཡོངས་སུ་མཇུག་སྒྲིལ་མཛད་ཡོད་པ་རེད། བོད་ཀྱི་ནང་ལ་ཉེ་བའི་ལོ་ཤས་ཀྱི་རིང་ལ་རྒྱ་ནག་གཞུང་གིས་བོད་མི་མང་པོ་ཞིག་ལ་ཉེས་མིང་འདྲ་མིན་གྱི་འོག་ལ་འཛིན་བཟུང་བཙོན་འཇུག་དང་ག་ལེར་གློད་གྲོལ་བཏང་བའི་གནས་ཚུལ་རིམ་པ་ཞིག་མུ་མཐུད་ཐོན་བཞིན་པ་ལྟར། གནས་ཚུལ་འབྱུང་ཁུངས་ཁག་གིས་བརྗོད་དོན་ལྟར་བྱས་པ་ཡིན་ན། འབྲི་རུ་རྫོང་གི་གོམ་དགོན་གསར་དགོན་པའི་གྲྭ་བསྟན་འཛིན་ལྷུན་གྲུབ་ལགས་ཉེ་ཆར་ཕྱི་ཟླ་5་པའི་ནང་ལ་ཤག་ཆུ་གྲོང་དུ་ཕེབས་ཞོར་ཞིག་ལ་མི་མང་གིས་འབོད་སྐུལ་ཞུས་དོན་ལྟར། མི་རིགས་དང་སྐད་ཡིག་གི་གནས་བབ་ཀྱི་སྐོར་ལ་གསུང་བཤད་གནང་བའི་སྐབས་དེར་རྒྱ་མིའི་ཉེན་རྟོག་པ་ཡོང་སྟེ་ཁོང་བཙན་ཁྲིད་བྱས་ཡོད་པ་རེད། གནས་ཚུལ་མཁོ་སྤྲོད་པས་བརྗོད་དོན་ལྟར་བྱས་པ་ཡིན་ན། དགེ་འདུན་པ་བསྟན་འཛིན་ལྷུན་གྲུབ་ལགས་ནི་ནང་ཆོས་རིག་གནས་ཀྱི་སློབ་སྦྱོང་མཐར་སོན་དང་། ད་ག་ནང་བཞིན་མང་ཚོགས་ལ་བོད་ཀྱི་ཆོས་དང་རིག་གཞུང་ཁྱབ་སྤེལ་དང་སློབ་ཁྲིད། དེ་བཞིན་མི་རིགས་ཀྱི་ལ་རྒྱ་ལྡན་ཞིང་མང་ཚོགས་ཀྱིས་གདེང་འཇོག་ཆེན་པོ་ཞུ་ཡུལ་གྱི་མི་སྣ་ཞིག་ཡིན་པ་རེད། འོན་ཀྱང་རྒྱ་ནག་གཞུང་གིས་ཉེ་ཆར་གྲྭ་བསྟན་འཛིན་ལྷུན་གྲུབ་ལགས་འཛིན་བཟུང་བྱས་པའི་སྐབས་འདི་ལ། ཁོང་ནི་འབྲི་རུའི་ནང་ལ་ནགས་ལྷ་སྲུང་སྐྱོབ་ཀྱི་ལས་འགུལ་སྤེལ་མཁན་གཙོ་བོའི་གྲས་ཤིག་ཡིན་པ་སོགས། རྒྱ་ནག་གཞུང་གིས་ནག་ཉེས་ལ་ངོས་འཛིན་བྱེད་པའི་ལས་འགུལ་སྣ་ཚོགས་ཤིག་སྤེལ་ཡོད་པའི་ཉེས་འཛུགས་ཀྱི་འོག་ལ་ཁོང་འཛིན་བཟུང་བྱས་པ་ནས་བཟུང་། ད་ཆ་ཁོང་ས་གནས་གང་དུ་ཁྲིད་ཡོད་དང་འཆི་གསོན་ཇི་ཡིན་གྱི་གནས་ཚུལ་ཤེས་རྟོགས་མེད་པར་རྒྱུན་རིང་སོང་ཡོད་པ་མ་ཟད། འབྲི་རུའི་ནང་ལ་དེང་སྐབས་ཡང་མི་མང་རྣམས་ཀྱི་འགྲོ་འདུག་སྤྱོད་གསུམ་གྱི་ཐོག་ལ་དམ་དྲག་གི་ཛ་དྲག་གནས་སྟངས་ཤིག་འོག་ལ་གནས་མུས་ཡིན་པ་རེད། ཡང་བོད་ནང་གི་གནས་ཚུལ་གཞན་ཞིག་ལ། 2008་ཀྱི་ལོ་ལ་བོད་ས་ཡོངས་ཀྱི་ནང་ལ་རྒྱ་ནག་གཞུང་གི་དབང་སྒྱུར་ལ་ཞི་རྒོལ་ཆེན་པོ་དེ་བྱུང་བའི་སྐབས་དེར། བོད་ནང་གི་གནས་ཚུལ་འཛམ་གླིང་ཕྱི་ཕྱོགས་སུ་ཁྱབ་བསྒྲགས་བྱས་པའི་ཉེས་མིང་གི་འོག་ལ། རྒྱ་ནག་གཞུང་གིས་གསེར་རྟ་བླ་རུང་ཆོས་སྒར་གྱི་དགེ་འདུན་པ་ངག་ཆུང་ལགས་ལོ་6་གི་དུས་བཀག་བཙོན་འཇུག་བྱས་པའི་རྗེས་སུ། ད་རེས་ཉེ་ཆར་ཕྱི་ཟླ་7་པའི་ཚེས་8་ཀྱི་ཉིན་མོ་ཁོང་གི་གཟུགས་གཞིའི་གནས་སྟངས་ཧ་ཅང་སྐྱོ་བའི་ངང་ལ་གློད་གྲོལ་བཏང་ཡོད་པའི་གནས་ཚུལ་ཐོན་བཞག 2008་ཀྱི་ལོ་ལ་ཁོང་གི་མཉམ་དུ་འཛིན་བཟུང་བྱས་པའི་གསེར་རྟ་སློབ་གླིང་གི་གྲྭ་གཞན་གཉིས་གློད་གྲོལ་བཏང་ཡོད་ཀྱང་། དགེ་འདུན་པ་ངག་ཆོས་ལགས་ཀྱིས་ཕྱི་ཕྱོགས་སུ་བོད་ནང་གི་གནས་ཚུལ་ཁྱབ་བསྒྲགས་བྱས་ཟེར་བའི་ཉེས་འཛུགས་ཀྱི་འོག་ལ་འཛིན་བཟུང་བྱས་ཏེ། ཁོང་གསང་བའི་ཐོག་ནས་བཀག་ཉར་བྱས་པའི་རྐྱེན་གྱིས། ཁོང་གི་ནང་མི་ཉེ་དུ་ཚོས་རྒྱུན་རིང་དུ་ཁོང་གི་གནས་སྟངས་གསལ་པོ་ཞིག་ཤེས་རྟོགས་མེད་པར་ལྷག་ཡོད་པ་རེད། ཡང་བོད་ནང་གི་གནས་ཚུལ་གཞན་ཞིག་ལ། དེང་སྐབས་རྒྱ་ནག་གཞུང་གིས་ཆ་བགོས་བྱས་པའི་མཚོ་སྔོན་ཞིང་ཆེན་མཚོ་ལྷོ་ཁུལ་གྱི་འབའ་རྫོང་ཤིང་ཁྲི་དགོན་པའི་དགེ་འདུན་པ་བསྟན་འཛིན་རང་ཤར་ལགས་གློད་གྲོལ་བཏང་ཡོད་པའི་གནས་ཚུལ་ཐོན་འདུག་གནས་ཚུལ་འབྱུང་ཁུངས་བསོད་ནམས་ལགས་དང་དེ་མིན་གྱི་བརྒྱུད་ལམ་ཁག་གི་བརྗོད་དོན་ལྟར་བྱས་པ་ཡིན་ན། 2012་ལོའི་ཕྱི་ཟླ་3་པའི་ཚེས་15འི་ཉིན་མོ། མཚོ་སྔོན་འབའ་རྫོང་གི་སེར་སྐྱ་མི་མང་སྟོང་ཕྲག་མང་པོས་རྒྱ་ནག་གཞུང་གི་དབང་སྒྱུར་ལ་ངོ་རྒོལ་བྱེད་པའི་སྐབས་དེར། བོད་མི་སེར་སྐྱ་60་ལྷག་ཙམ་ཞིག་འཛིན་བཟུང་བྱས་ཡོད་པ་རེད། དེའི་ནང་ནས་བོད་མི་འགའ་ཞིག་རྗེས་སུ་གློད་གྲོལ་བཏང་ཡོད་ཀྱང་། འབའ་ཤིང་ཁྲི་དགོན་པའི་དགེ་འདུན་པ་བསྟན་འཛིན་རང་ཤར་ལགས་ཐེ་བའི་དགེ་འདུན་པ་14་མུ་མཐུད་ནས་བཀག་ཉར་བྱས་ཏེ་ཁྲིམས་ཐག་རིམ་པ་བཅད་ཡོད་པ་རེད། ད་ག་ནང་བཞིན་དགེ་འདུན་པ་གསུམ་ད་ལྟ་ཡང་བཙོན་འཇུག་འོག་གནས་མུས་ཡིན་པ་རེད། ཉེ་བའི་ལོ་ཤས་ཀྱི་རིང་ལ་རྒྱ་ནག་གཞུང་གིས་བོད་མི་ཧ་ཅང་མང་པོ་ཞིག་༸གོང་ས་མཆོག་གི་སྐུ་པར་ཉར་འཇོག་བྱས་པའམ། ཡང་ན་བོད་མི་རིགས་ཀྱི་ལ་རྒྱ་མཚོན་པའི་གླུ་གཞས་གཏོང་ལེན་དང་། རང་གི་ཁང་ཁྱིམ་གྱི་ཐོག་ལ་རྒྱ་ནག་གཞུང་གི་རྒྱལ་དར་སྒྲེང་འཛུགས་བྱེད་རྒྱུར་མོས་མཐུན་མི་བྱེད་པའམ། ཡང་ན་རང་ལུས་མེར་སྲེག་བཏང་བའམ། དེ་མིན་རང་ལུས་མེར་སྲེག་པ་ཞིག་དང་ཉེ་འབྲེལ་ཡོད་པ་སོགས་ནི་ཁ་བྲལ་རིང་ལུགས་པའི་བྱ་སྤྱོད་ཟེར་བའི་ཉེས་འཛུགས་བྱས་ཏེ་འཛིན་བཟུང་བཙོན་འཇུག་བྱས་པ་དང་། ལོ་ངོ་6་ནས་10་ཙམ་གྱི་བར་དུ་བཙོན་འཇུག་ཁྲིམས་ཐག་བཅད་པའི་གནས་ཚུལ་རིམ་པ་ཞིག་མུ་མཐུད་ཐོན་བཞིན་པ་རེད། པ་ཀི་སི་ཐན་གྱི་ནང་ལ་སློབ་ཕྲུག་བུ་མོ་ན་ཆུང་དང་ཤེས་ཡོན་གྱི་ཐོབ་ཐང་འདྲ་མཉམ་རྩོད་ལེན་བྱེད་མཁན་བུ་མོ་མ་ལ་ལ་ཡུ་སུབ་ཛ་ཡིས་ཨ་ཧྥེ་རི་ཁའི་རྒྱལ་ཁབ་ནཱི་ཇེ་རི་ཡའི་སྲིད་འཛིན་སྐུ་ཞབས་ཇོ་ན་ཐན་གུཌ་ལག་དང་མཇལ་འཕྲད་གནང་སྟེ། ཉེ་ཆར་ཡུལ་འདིའི་ནང་ལ་བོ་ཀོ་ཧ་རམ་ཟེར་བའི་ཁ་ཆེ་དྲག་སྡེབ་པ་ཚོས་སློབ་ཕྲུག་བུ་མོ་ན་གཞོན་200་ལྷག་ཙམ་ཞིག་བཙན་ཁྲིད་བྱས་པ་དེ་དག་གློད་གྲོལ་ཐུབ་ཐབས་སུ་འབད་བརྩོན་བྱེད་རྒྱུར་འབོད་སྐུལ་ཤུགས་ཆེ་གནང་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། བུ་མོ་མ་ལ་ལ་ཡུ་སུབ་ཛའི་པ་ཀི་སི་ཐན་དུ་སློབ་ཕྲུག་ཡིན་སྐབས་ཏཱ་ལི་བན་དྲག་སྤྱོད་པས་བསད་རྩིས་བྱས་ཀྱང་འཆི་ཁ་ནས་སྐྱོབ་ཐུབ་པ་རེད། འདས་པའི་ལོ་2་ནང་ཁོང་འཛམ་གླིང་ནང་ངོས་འཛིན་ཡོད་པའི་ཤེས་ཡོན་གོ་རྟོགས་སྤེལ་མཁན་དུ་གྱུར་ཡོད་པས། གཟའ་ཟླ་བའི་ཉིན་སྲིད་འཛིན་གུཌ་ལག་ཇོ་ན་ཐན་དང་མཇལ་འཕྲད་གནང་སྐབས། ནཱི་ཇི་རི་ཡའི་གཞུང་དང་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་བོ་ཀོ་ཧ་རམ་འཇིགས་སྐུལ་ཚོགས་པས་བཙན་ཁྲིད་བྱས་པའི་བུ་མོ་རྣམས་གློད་ཐབས་གནང་དགོས་པའི་སྐུལ་མ་བཏང་ཡོད་པ་རེད། And I'm hopeful that the international རྒྱལ་སྤྱིའི་སྤྱི་ཚོགས་ཀྱིས་གནད་དོན་དེ་གལ་ཆེར་བརྩིས་ཏེ་དཀའ་ངལ་སེལ་ཐབས་བྱེད་པའི་རེ་བ་ཡོད། གལ་སྲིད་ང་ཚོས་བཙན་ཁྲིད་བྱུང་སའི་ལུང་པ་དེ་ཐག་རིང་ཨ་ཧྥེ་རི་ཀར་ཡོད་བསམ་ནས་སྣང་མེད་བཏང་ནས་རང་གི་ལུང་པར་ཡོང་གི་མ་རེད་བསམ་གྱི་ཡོད་ན་ཞེ་དྲག་ནོར་ཚར་བ་རེད། We're really wrong. ནཱི་ཇི་རི་ཡའི་བྱང་ཤར་གྱི་ཆི་བོག་ས་གནས་ནས་བུ་མོ་བཙན་ཁྲིད་བྱས་ཏེ་ཟླ་བ་3་ཕྱིན་པ་དང་། གཞུང་གིས་ཁོ་ཚོ་གང་དུ་དོ་དམ་བྱེད་པའི་སྐོར་ཤེས་ཀྱི་ཡོད་པ་དང་། ཁོ་ཚོ་གློད་གྲོལ་ཐོབ་ཆེད་ལས་དོན་སྤེལ་བཞིན་ཡོད་ཅེས་བཤད་པ་ལས། ཞིབ་ཕྲའི་གནས་ཚུལ་གསལ་བསྒྲགས་བྱས་པར་ཚོར་སྣང་སྐྱེན་པོ་ཡོད་ཅེས་ནན་བཤད་བྱས་འདུག་བུ་མོ་ཚོའི་ཕ་མར་གནས་ཚུལ་གོ་འདོད་མེད་པ་དེ་ཡིས་སེམས་སྡུག་འཕར་མ་བཟོ་བཞིན་འདུག་ཟེར་བ་དང་། བུ་མོ་མ་ལ་ལ་ཡིས་ཁོང་རྣམས་གློད་གྲོལ་ཡོང་ཆེད་ལས་དོན་སྤེལ་རྒྱུ་ཡིན་པ་རེད། I consider those girls as my sisters. བུ་མོ་ཚོ་ངའི་སྲིང་མོ་ཡིན་བསམ་གྱི་ཡོད། ཁོང་ཚོས་ངའི་སྲིང་མོ་ཡིན་ཙང་ཁོང་ཚོ་གློད་གྲོལ་མ་ཐུབ་བར་དུ་ངས་ཁོང་ཚོའི་ཆེད་དུ་སྐད་ཆ་བཤད་ཀྱི་ཡིན། འཇིགས་སྐུལ་ཚོགས་པའི་མིང་བོ་ཀོ་ཧ་རམ་ཟེར་བ་དེ་ཡུལ་སྐད་ནང་ནུབ་ཕྱོགས་པའི་ཤེས་ཡོན་ནི་སྡིག་པའི་ལས་ཀ་རེད་ཅེས་གོ་དོན་སྟོན་གྱི་ཡོད་ཅིང་། གཟའ་ཟླ་བའི་ཉིན་དྲ་ལམ་ཐོག་ལ་བཞག་པའི་བརྙན་པར་ནང་། ཚོགས་པའི་འགོ་ཁྲིད་ཀྱིས་བུ་མོ་ཚོ་གློད་ཆེད་བོ་ཀོ་ཧ་རམ་གྱི་བཙོན་པ་རྣམས་གློད་དགོས་པའི་དགོས་འདུན་བསྐྱར་དུ་བཏོན་ཡོད་པ་རེད། Bring back our girl. Oh, bring back. ཧོ་ས་ཟེར་བའི་ཡུལ་སྐད་ནང་ནཱི་ཇི་རི་ཡའི་མི་མང་གིས་ང་ཚོའི་བུ་མོ་ཚུར་སློག་དགོས་ཅེས་བཤད་ཀྱི་ཡོད། ང་ཚོས་སྲིད་འཛིན་ལ་འཛིན་བཟུང་བྱས་པའི་ང་ཚོའི་དམག་མི་རྣམས་ཚུར་སློག་བྱེད་དགོས་ཅེས་བཤད་འདུག། Bring back our army. དེ་སྔ་ནཱི་ཇི་རི་ཡའི་གཞུང་གིས་བོ་ཀོ་ཧ་རམ་དྲག་སྤྱོད་ཚོགས་པ་དང་བཙོན་པ་བརྗེ་རེས་བྱས་ཡོད་ཀྱང་། ད་ཆ་ཚོགས་པ་དེ་སྟོབས་ཤུགས་ཆེ་རུ་སོང་བའི་སྐོར་སྲིད་བྱུས་ལམ་སྟོན་ཚོགས་པའི་ལས་བྱེད་པ་ཞིག་གིས་ཨ་རིའི་རླུང་འཕྲིན་ཁང་ལ་ནཱི་ཇི་རི་ཡ་ནས་འགྲེལ་བརྗོད་གནང་ཡོད། You're dealing with a much more confident and lethal group. ད་ཆ་ཚོགས་པ་དེ་སྔར་ལས་ལྷག་པར་གདེང་ཚོད་ཆེ་བ་དང་གཏོར་བཤིག་གི་ནུས་པ་ཆེ་བ་ཡོད་པར་བརྟེན། གཞུང་དང་ཚོགས་པའི་འབྲེལ་ལམ་ནང་ཡིད་ཆེས་མེད་པ་དང་། ད་དུང་ཕྱི་ལོ་2015ལོར་ནཱི་ཇི་རི་ཡའི་རྒྱལ་ཡོངས་འོས་བསྡུ་འཚོགས་རྒྱུ་ཡིན་སྟབས། བོ་ཀོ་ཧ་རམ་དང་འབྲེལ་དཀའ་རྙོག་སེལ་ཕྱོགས་ཀྱི་གནད་དོན་ནི་ཆབ་སྲིད་ཀྱི་གནད་དོན་ཞིག་ཆགས་བཞིན་པ་རེད་ཅེས་བརྗོད་འདུག། Crisis is managed is becoming increasingly politicised. བདུན་ཕྲག་འདིའི་གཟའ་ཟླ་བའི་ཉིན་མ་ལ་ལ་ལོ་17ལ་སླེབས་པའི་སྐྱེས་སྐར་གྱི་སྨོན་ལམ་ནི། བུ་མོ་རྣམས་ད་ལྟ་རང་གསོན་པོར་ཚུར་ལོག་བྱེད་དགོས་རྒྱུ་དེ་ཡིན་ཞིང་། བུ་མོ་བཙན་ཁྲིད་བྱས་པའི་ཕ་མ་ཚོས་ཁོང་གི་གོ་རྟོགས་སྤེལ་བར་དགའ་བསུ་ཞུས་འདུག། ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་པའི་སྔོན་ལ་བོད་དོན་དང་རྒྱལ་སྤྱིའི་གནས་ཚུལ་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ལྷོ་ཨ་མི་རི་ཀའི་རྒྱལ་ཁབ་བྷ་ར་ཟིལ་གྱི་བྱང་ཤར་ས་གནས་ཧྥོ་ཏ་ལི་ཛ་གི་ནང་ལ། བསྡུས་མིང་དུ་བྷི་རིགས་ཞེས་འབོད་པའི་བྷ་ར་ཟིལ་དང་ར་ཤི་ཡ། རྒྱ་གར་དང་རྒྱ་ནག། ལྷོ་ཨ་ཧྥེ་རི་ཀ་བཅས་དཔལ་འབྱོར་གོང་མཐོར་འཕེལ་རྒྱས་འགྲོ་བཞིན་པའི་རྒྱལ་ཁབ་དྲུག་གི་དཔལ་འབྱོར་མཐུན་ཚོགས་ཀྱི་ཆེས་མཐོའི་དབུ་ཁྲིད་རྣམ་པའི་ལོ་རེའི་ཚོགས་འདུ་ཐེངས་དྲུག་པའི་ཉི་མ་གཉིས་པ་རེས་གཟའ་མིག་དམར་གྱི་ཉིན་མོ། དཔལ་འབྱོར་རོགས་སྐྱོར་དང་འཛུགས་སྐྲུན་གྱི་ཆེད་དུ་ཨ་སྒོར་ཐེར་འབུམ་100འམ་ཁྲག་ཁྲིག་གཅིག་གི་མ་དངུལ་གསར་འཛུགས་བྱས་ཡོད་པའི་གསལ་བསྒྲགས་བྱས་ཡོད་པ་རེད། བྷི་རིགས་མཐུན་ཚོགས་ཀྱིས་བརྗོད་དོན་བྱས་ན། མ་དངུལ་འདི་ནི་ཨ་མི་རི་ཀ་དང་ཡུ་རོབ་ཀྱིས་གཙོ་བཟུང་བྱས་པའི་འཛམ་གླིང་དངུལ་ཁང་དང་། རྒྱལ་སྤྱིའི་མ་དངུལ་ཐེབས་རྩ་ཁང་སོགས་ལ་རེ་ལྟོས་བྱེད་མི་དགོས་པར། མངའ་ཁུལ་གྱི་རྒྱལ་ཁབ་རང་ཉིད་ཀྱི་འཛུགས་སྐྲུན་མ་དངུལ་ཞིག་འཛུགས་ཐབས་སུ་དམིགས་པ་ཞིག་ཡིན་པ་རེད། དེའི་བར་ན་ད་རེས་བྷི་རིགས་ཡུལ་ཁག་གི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུ་འདིའི་ཟུར་དུ། རེས་གཟའ་མིག་དམར་གྱི་ཉིན་མོ་རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་དང་རྒྱ་ནག་གི་སྲིད་འཛིན་སྐུ་ཞབས་ཞི་ཅིན་ཕིན་རྣམ་གཉིས་མཇལ་འཕྲད་གནང་སྟེ། ཡུལ་གཉིས་ཀྱི་དབར་ལ་རྒྱུན་རིང་ཐག་གཅོད་མ་བྱུང་བའི་ས་མཚམས་ཀྱི་གནད་དོན་དང་། ཕན་ཚུན་གྱི་དབར་ལ་ཚོང་འབྲེལ་ཆ་སྙོམས་མེད་པའི་གནད་དོན་ཐག་གཅོད་བྱེད་ཕྱོགས་ཀྱི་སྐོར་ལ་གླེང་མོལ་གནང་ཡོད་པ་རེད། རྒྱ་གར་གྱི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་སྐུ་ཞབས་སའིད་ཨག་བར་ཨུ་དིན་གྱིས། The unresolved issue of the boundary question. And Prime Minister mentioned that there was a need to address this. རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་ཡིས་ད་རེས། ཡུལ་གཉིས་ཀྱི་དབར་ལ་ས་མཚམས་ཁུལ་དུ་ཞི་བདེ་ལྷིང་འཇགས་ཡོང་ཐབས་སུ་ད་བར་ཐག་གཅོད་མ་བྱུང་བའི་ས་མཚམས་ཀྱི་གནད་དོན་དེར་ཐག་གཅོད་བྱེད་རྒྱུའི་ཐབས་ལམ་ཞིག་ངེས་པར་དུ་འཚོལ་ཞིབ་བྱེད་དགོས་ལུགས་ནན་བརྗོད་གནང་སོང་ཅེས་གསུངས་ཡོད་པ་རེད། China work towards resolving this issue, that is the boundary question. ཡང་ད་རེས་བྷི་རིགས་ཡུལ་ཁག་མཐུན་ཚོགས་ཀྱི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུ་དེ་དང་སྟབས་བསྟུན་ཏེ། རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་དྲ་བ་དང་། བོད་རང་བཙན་སློབ་ཕྲུག་ཚོགས་པ། 93ཚོགས་པ་དང་། འཕགས་བོད་རྒྱབ་སྐྱོར་ཚོགས་པ། དེ་བཞིན་བོད་ཀྱི་བུད་མེད་ཚོགས་པ་སོགས་བོད་མིའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་བཞུགས་སྒར་རྡ་རམ་ས་ལའི་ནང་ལ་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་སྟེ། རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་གཙོས་པའི་བྷི་རིགས་ཡུལ་ཁག་གི་ཆེས་མཐོའི་དབུ་ཁྲིད་རྣམ་པས། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་ལ་བོད་ཀྱི་གནད་དོན་སྤྱི་དང་ལྷག་པར་དུ་དེང་སྐབས་བོད་ཀྱི་ནང་ལ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཛ་དྲག་ཅན་འདིའི་སྐོར་ལ་གླེང་མོལ་གནང་རྒྱུར་འབོད་སྐུལ་ཞུས་ཡོད་པ་རེད། རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་དྲ་བའི་མགྲིན་ཚབ་པ་སྐུ་ཞབས་བློ་བཟང་ཚེ་བརྟན་ལགས་ཀྱིས་ཁོང་ཚོའི་དམིགས་ཡུལ་ཇི་ཡིན་གསུངས་གསལ། Objective is to urge the world leaders to make a strong statement when they meet Xi Jinping. ང་ཚོའི་དམིགས་ཡུལ་གཙོ་བོ་དེ་ནི་ད་རེས་རྒྱལ་སྤྱིའི་དབུ་ཁྲིད་ཚོས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་དང་ལྷན་འཛོམས་འདིའི་སྐབས་སུ་བོད་ཀྱི་སྐོར་ལ་གླེང་སློང་གནང་སྟེ། བོད་དོན་དཀའ་རྙོག་སེལ་རྒྱུར་རྒྱབ་སྐྱོར་ཞུ་སྐུལ་བྱ་རྒྱུ་དེ་ཡིན། བོད་ཀྱི་ནང་ལ་ད་བར་བོད་མི་131གིས་རང་ལུས་མེར་སྲེག་བཏང་བའི་ཛ་དྲག་གི་གནས་སྟངས་འདིའི་སྐབས་སུ། རྒྱལ་སྤྱིའི་དབུ་ཁྲིད་ཚོས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱིས་བོད་ཀྱི་ནང་ལ་རྒྱ་ནག་གཞུང་གི་སྲིད་བྱུས་ལམ་ལྷོང་མ་བྱུང་བ་འདིའི་ལས་ཁག་འགན་འཁྲི་ངོས་ལེན་བྱེད་རྒྱུ་དང་། བོད་དོན་སེལ་ཐབས་སུ་གླེང་སློང་བྱེད་རྒྱུར་འབོད་སྐུལ་ཞུས་ཡོད་ཅེས་གསུངས་ཡོད་པ་རེད། Issue and held China accountable for the failed policies inside Tibet. དེ་དང་ཕྱོགས་མཚུངས་བཞུགས་སྒར་དུ་བོད་མི་མང་སྤྱི་འཐུས་ལྷན་ཁང་གི་ཚོགས་གཙོ་སྐུ་ཞབས་སྤེན་པ་ཚེ་རིང་ལགས་ཀྱིས། Well, while discussing India-China relations, we hope that the Tibet issue will also be taken into consideration. ད་རེས་རྒྱ་གར་དང་རྒྱ་ནག་གི་འབྲེལ་བའི་སྐོར་ལ་གླེང་མོལ་གནང་བའི་སྐབས་འདིར། བོད་ཀྱི་གནད་དོན་སྤྱི་དང་ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་དོན་ཐག་གཅོད་བྱེད་རྒྱུར་དངོས་ཡོད་གནས་ཚུལ་དང་འཚམ་ཞིང་། ཕན་ཚུན་གཉིས་ཕན་གྱི་དགོངས་གཞི་རླབས་ཆེན་ཅིག་བཏོན་གནང་བ་འདིའི་ཐོག་ལ། རྒྱ་གར་དང་རྒྱ་ནག་གི་དབུ་ཁྲིད་ཚོས་དགོངས་བཞེས་གནང་ཚེ། བོད་དོན་དཀའ་རྙོག་སེལ་རྒྱུར་ཕན་ཐོགས་ཡོད་པ་མ་ཟད། Should be a རྒྱ་དཀར་ནག་གི་དབར་ལ་ཡིད་ཆེས་བློས་འགེལ་གྱི་འབྲེལ་ལམ་ཇེ་བཟང་དུ་འགྲོ་རྒྱུར་ཡང་དགེ་མཚན་ཆེན་པོ་ཞིག་ཡོང་ངེས་རེད་ཅེས་གསུངས་ཡོད་པ་རེད། Help in building better trust between India and China. དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་གསར་འགྱུར་དང་གླེང་མོལ་གྱི་ལས་རིམ་དངོས་གཞི་དང་། ད་ནང་བཞིན་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར། དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་ཡོད་ཀྱི་ལས་རིམ་ཁག་ཅིག་རྒྱུན་དུ་གསན་རྒྱུ་ཡོད་པས་རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་ཚིགས་ཁ་བྱང་དེ་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།